ཡང་བལ་ཡུལ་ནི་སྲོང་བཙན་གྱི་སྐུ་ཚེ་སྨད་ལ་དབང་དུ་ཆུག་ཀྱང་། དེ་ནས་བཟུང་ཡུལ་ཇི་སྲིད་ཅིག་གི་བར་དུ་བོད་འབངས་སུ་གནས་པའི་ལོ་གྲངས་སོགས་ལ་ཕྱི་རྒྱལ་མཁས་པ་རྣམས་ཁ་མི་མཐུན་ཏེ། འགའ་ཞིག་གིས་འདུས་སྲོང་མང་པོ་རྗེའི་སྐུ་ཚེ་སྨད་ལ་བལ་པོ་ངོ་ལོག་ཅེས་ཟེར། ད་བལ་ཡུལ་ནི་རྒྱལ་པོ་སྲོང་བཙན་སྒམ་པོ་རེད་ལ། དེའི་སྐུ་ཚེ་སྨད་ལ་ད་དབང་དུ་བསྒྱུར་ར་སོང་ནི། དེ་དབང་དུ་བསྒྱུར་ན་ར་དེ་ཆོག་གི། དེ་ནས་བཟུང་སྟེ་ཡུན་ཇི་སྲིད་ཅིག་ལ་ད་ཅིག་གི་བར་དུ་བོད་འབངས་སུ་གནས་པའི་ལོ་གྲངས་སོགས་ལ་རྒྱ་གི་མཁས་པ་རིགས་ཀ་ཕྱི་རྒྱལ་གི་མཁས་པ་ཚོ་རིགས་ཀ་ཁ་མི་མཐུན་གི་དེ་ཟེར་བཏང་ནི་རེད་ཡ། ད་འདི་སྲོང་བཙན་གྱི་སྐུ་ཚེ་སྨད་ལ་སོང་ནོ་ཀ་ན་བཤད་ཚུལ་ཟིག་ཡོད་ནི་རེད་གོ། རྒྱལ་པོ་སྲོང་བཙན་དགུང་ལོ་34་མ་གཏོགས་མ་བཞེས་མེད་མོ། 34་ཡིན་ན། ལ་ལ་ན་36་ཟིག་ཡོད་ནི་ར། 36་དེ་ལོ་གཉིས་ཡ་སངས་རྒྱས་ཡ་བཏང་ཟིག། རྒྱ་གི་ཡུལ་ལ་ད་ལོ་གཉིས་གི་ཁྲོད་ནས་ད་རྒྱལ་པོ་སྲོང་བཙན་གྲོངས་བཏང་ནོ་སྐད་ཐོན་ཟིག། དེ་ཁི་ཆོས་དེའི་སྟེང་བཞག་བཏང་དེ་མོ་ལས་ནོ། འོ་དེ་ནི་རེད་ད་ཕལ་ཆེར། དེས་ན་རྒྱལ་པོ་སྲོང་བཙན་གི་སྐུ་ཚེ་སྨད་ཟིག་ད་ཚོ་ད་ཕལ་ཆེར། ད་28 29 30་ལྟར་ད་སྐུ་ཚེ་སྨད་དེ་ལོ། དེ་གི་གོ་བ་ལེན་དགོས་གི་མོ། དེ་ཕལ་ཆེར་དེ་གི་གོ་བ་ལེན་དགོས་རྒྱུ་འདུག་གོ། ལོ་རྒྱུས་སྨྲ་བ་ཁ་ཡིག་དེ་ཟེར་གི་མེད་གི་ཡ། འདི་ཕྱིར་ན་རྒྱལ་པོ་སྲོང་བཙན་སྒམ་པོ་ལོ་82་གཞིར་བཞག་གི་སྟེང་ནས་བཤད་དགོས་ན་ཡང་འདིའི་སྐབས་དེ་དགེ་འདུན་ཆོས་འཕེལ་གི་དེ་ཟེར་བ། དེ་བཤད་ན་དགེ་འདུན་ཆོས་འཕེལ་ལ་རང་ལུགས་གཉིས་ཆགས་བཏང་ནི་མོ། 34་ཅན་ཟེར་རོ། 82་ཅན་ཟེར། འདིའི་སྐབས་བ་དགེ་འདུན་ཆོས་འཕེལ་གི་དེ་ག་ཁས་བླངས་དེ་སྟེང་གི་བཤད་དགོས་ནི་ན། དེ་ལྟར་ད་སྲོང་བཙན་གྱི་སྐུ་ཚེ་སྨད་ད་ཚོ་ད་གང་ལྟར་ཀྱང་28 29 30་གི་བར་དུ་དེ་བཤད་དགོས་ནི་རེད། འོང་ཡ་དེ་མོ་ཟིག་བཤད་དགོས་ཀ། ཡ་དེ་གི་བལ་ཡུལ་ནི་སྲོང་བཙན་གྱི་སྐུ་ཚེ་སྨད་ལ་དབང་དུ་བཅུག་ཀྱང་། དེ་ནས་བཟུང་ཡུན་ཇི་སྲིད་ཅིག་གི་བར་དུ་བོད་འབངས་སུ་གནས་པའི་ལོ་གྲངས་སོགས་ལ་ཕྱི་རྒྱལ་མཁས་པ་རྣམས་ཁ་མི་མཐུན་ཏེ། འགའ་ཞིག་འདུས་སྲོང་མང་པོ་རྗེའི་སྐུ་ཚེ་སྨད་ལ་བལ་པོ་ངོ་ལོག་ཅེས་ཟེར། ཡང་འགའ་ཞིག་གིས་དེ་ཡང་གོང་ནས་ཡིན་ཟེར། ད་འདུས་སྲོང་མང་པོ་རྗེ་ཟེར་ད་ཚོ། འདུས་སྲོང་མང་པོ་རྗེ་གི་ད་ཡབ་ཀ་བཤད་དགོས་ནི་མོ་རེད། མང་སྲོང་མང་བཙན་ནི་ར། མང་སྲོང་མང་བཙན་གི་ད་ཡབ་དོ་ཁོ་ཡིན་ན་གོང་རི་གོང་བཙན་ཚོ་ཡིན་འདྲ་ཟེར་ནི་མིན་འདྲ་ཟེར་ནི་ད་ལོ་རྒྱུས་རྙོག་དྲ་མང་གི་རེད། འོ་ད་ད་རེད། འོན་ཀྱང་ལི་ཡུལ་ནས་ཐོན་པའི་རྒྱལ་རབས་དེ་ཁྲི་ལྡེ་གཙུག་བཙན་གྱི་ཁྲི་ལོ་འདྲེན་པའི་སྐབས་སུ་རྟའི་ལོ་ལ་བཙན་པོ་བལ་ཡུལ་ན་བཞུགས་སོགས་ལན་དུ་མར་བྱུང་བས་ཕལ་ཆེར་ཁྲི་སྲོང་གི་གོང་རོལ་དུ་བོད་འབངས་སུ་ཡོད་དུ་མི་སྙམ། འོ་ད་ལི་ཡུལ་ནས་ཐོན་ནོ་གི་རྒྱལ་རབས་དེ་ནང་ན་ཁྲི་ལྡེ་གཙུག་བཙན་གྱི་ཁྲི་ལོ་དུ་འདྲེན་པའི་སྐབས་སུ་ཁྲི་ལྡེ་གཙུག་བཙན་ཟེར་ནོ་གི་རྒྱལ་པོ་མེས་ཨག་ཚོམ་རེད་ལ། དེའི་སྐབས་སུ་རྟའི་ལོ་ལ་བཙན་པོ་བལ་ཡུལ་ན་བཞུགས་སོགས་ལན་དུ་མར་འབྱུང་བས་ཕལ་ཆེར་ཁྲི་སྲོང་གི་གོང་རོལ། དེས་ན་རྒྱལ་པོ་ཁྲི་སྲོང་གི་གོང་རོལ་ཡིན་དགོས་ནི་མོ། ཁྲི་སྲོང་ལྡེ་བཙན་གི་ཡབ་རེད་མོ། ད་གི་ཀ་ཁྲི་ལྡེ་གཙུག་བཙན། ཁྲི་ལྡེ་གཙུག་བཙན་བལ་པོ་ནས་བཞུགས་དགོས་བཏང་ན། བལ་པོ་ར་བོད་གཉིས་ཀ་ཧུ་ཉ་ཨ་ཏི་ཀ་མི་འགྲིག་ནི་མོ། ཡང་མིན་ན་བ་གི་ཞིག་གི་དབང་དུ་བསྒྱུར་ཁྱེར་བ་འབངས་ནས་མར་གུག་ད་དང་རྒྱལ་པོ་བཞུགས་ཐུབ་གི། དེ་མ་གཏོགས་ཉེན་ཁ་ཆེ་གི་མོ། ཡང་མིན་ན་ཧུ་ཉ་གཅིག་གཅིག་ཨ་ཏི་ཀ་ཕན་ཁེ་ར་མཛའ་གྲོགས་གི་སྟེང་ནས་ཡང་ཕར་འགྲོ་ཚུར་འགྲོ་ཡེད་དགོས་གི་མོ། དེ་ལྟ་ན་ད་དེ་མོ་གི་ཧུ་ཉ་ཕར་འགྲོ་ཚུར་འགྲོ་གི་མཛའ་གྲོགས་ཅན་གོ་དེ་མ་རེད་མོ། འཐབ་འཁྲུག་ཡག་དོ་གི་མོ་རེད། དེས་ན་ད་རྒྱལ་པོ་ཁྲི་ལྡེ་གཙུག་བཙན་དེ་བཞུགས་ནོ་དེས་ན། ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་སྔོན་ཟིག་གི་ད་བལ་པོ་དེ་དབང་དུ་བསྒྱུར་བཟོ་ནི་ཡིན་ནི་རེད་དེ་ཟེར་བ་ནི་རེད། ཡང་ཡུལ་འདི་བོད་ཀྱི་ཆབ་འོག་ཏུ་ཆུད་པའི་སྔ་རྟགས་སུ། ཁོང་ཚོའི་ཁྲོད་ན་ད་གི་གཙང་ས་ཆ་གི་མྱིང་འདི་མོ་འདི་མང་གི་ཟེར་ནི་རེད། གཙང་། གཙང་ཟེར་ནོ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་སྐབས་ནི་ད་གཙང་ནས་ཧར་ར་ཆད་ནོ་གི་དགེ་འདུན་ཆོས་འཕེལ་གི་ཀ་ན་གི་རྟགས་ནང་བརྒྱབ་ནོ། གཙང་ཟེར་ནོ་ཀ་གཙང་ཟེར་རྒྱུ། ད་གཙང་ན་ཆོ་བོད་ཀྱི་ཆུ་བོ་ཉ་གཙང་དུ་ཟེར་བ་ཀ། གཙང་བོ་དུ་ཟེར་བ་ཀ། ཡ་ཇི་ལྟར་ད་བླ་མ་དེ་དང་ན་བོད་སྐད་ཡིན་ནོ་ཤེས་གི་མོ། འདི་བལ་པོ་གི་ས་མྱིང་འདི་མོ་འདི་བོད་གི་ན་ར་ཡེ། ར་ཡེ་ད་ཡིན་གྱི་མ་རེད། འདི་བ་ལ་བཏགས་ལ་ལ་ཡེ་ཡིན་གྱི་རེད་ནི་དུ་ཟེར་བ་ཀ་ཡ། དེ་ཡིན་ནོ་གི་རྒྱུ་མཚན་གང་ན། བཟོ་གྲུབ་ཐོབ་ཨོ་རྒྱན་པ་གི་རྣམ་ཐར་འདྲ། ཤིང་བ་བཀའ་བརྒྱུད་པ་གི་བླ་རབས་འདྲ། ཕྱི་རོ་ད། ད་སི་ཏུ་བྱང་ཆུབ་རྒྱལ་མཚན་ཟེར་བ་ག་དེའི་བཀའ་ཆེམས་མཐོང་བ་དོན་ལྡན་ཟེར་ནོ་དེའི་ནང་ན་ད་ལ་ཡེ་ཟེར་ནོ་འདི་ས་ཆ་འདི་ཧ་ཅང་མང་ནི་རེད་ཡ། བལ་པོ་གི་ནང་ནི་ས་ཆ་ཟིག་གི་མྱིང་རེད། ལ་ཡེ་ཟེར་ནོ་དེ། དེ་གི་ར་ཡེ་ཟེར་ནོ་དེ་ལ་ཡེ་ཟེར་ནོ་དེ་ད་ཡིག་ནོར་འདྲ་འདྲ་ཧ་ར་ཐེབས་སོང་ཉིན་ད་གང་ལྟར་ཀྱང་འབྲི་ཤོག་ཟིག་གི་སྟེང་ནས་དེ་མོ་བཟོ་ལོང་ཉིན་དེ་མོ་བཟོ་ཟེར་དགོས་གི་ཡ། འོ་དེ་མོ་རེད། ད་གང་ལྟར་ཀྱང་ལ་ཡེ་ཟེར་དུས་ན་ས་ཆ་གི་མྱིང་ར་དེང་སང་ངོས་འཛིན་རྒྱུ་བོ་ནི་ར་ད་བོད་ཀྱི་སྐད་ཚིག་ར་རེད་མོ། བལ་པོ་གི་ས་ཆ་ནས། ཡང་དེ་གཅིག་རེད། དེའི་ཐོག་ནས་ད་རྟ་མང་། རྟ་མང་ཟེར་དུས་ན་རྟ་དམག་ཟེར་ནོ་དེ་སུ་ཆགས་སོང་ཟེར་ནི་དགེ་འདུན་ཆོས་འཕེལ་གི། འོ་འདི་ལ་སོགས་པ་མིང་ཅན་གྱི་དཔའ་རྩལ་ལྡན་པའི་མི་སྡེ་མང་དུ་ཡོད་པ་འདི་ཀུན། ཆོས་ལུགས་དང་ཀྱང་བོན་དང་འབྲེལ་བའི་སྣང་བ་ཤར། ད་ཆོས་ལུགས་བོན་དང་འབྲེལ་བའི་སྣང་བ། ད་འདི་ཚོ་ག་བཤད་དགོས་ཀ། ཚང་མས་ཙིག་ཟིག་ཁ་ཟིག་རྒྱབ་འདུག། ཆོས་ལུགས་ཀྱང་བོན་དང་འབྲེལ་བའི་སྣང་བ་ཞེས་ཟེར་ནོ། སྤྱིར་ན་བཟོ་ནང་བསྟན་ཆོས་ལུགས་དེ་བརྒྱུད་པ་ཟིག་གི་གསུམ་ཟེར་བ་གི་མོ། བརྒྱུད་པ་གསུམ་ཁོ་དེ་གང་བཤད་གོ་ནི། ད་ཅི་ཁོ་རེད་ཟེར། མ་རེད། བོད་བརྒྱུད་ནང་བསྟན། རྒྱ་བརྒྱུད་ནང་བསྟན། འོ་ལེ་ལྷོ་བརྒྱུད་ནང་བསྟན་དེ་སོགས་ངས་དེ་ཟེར་གོ་ནི་ཡ། དེ་ལྟ་ན་འོ་ཚོ་བོད་བརྒྱུད་ནང་བསྟན་འདི་ད་གི་སངས་རྒྱས་ཆོས་ལུགས་ངོ་མ་ཟིག་མིན་ཟེར་གི་དོ་ནི་མོ། དེ་མོ་ཟེར་གོ་གི། ལ་ལ་ཟིག་གི་དེ་ཟེར་གོ་གི་མོ། བོད་བརྒྱུད་ནང་བསྟན་འདི་ནང་བསྟན་ཆོས་ལུགས་ངོ་མ་ཟིག་མིན་དེ་ཟེར་དོ་ནི། མིན་ཟེར་ནོ་གང་ན་འདི་བླ་མའི་ཆོས་ལུགས་དེ་མོ་ཟེར་བ་ནི་མོ། བླ་མའི་ཆོས་ལུགས་ཟེར་ནོ་དེ་འདི་ན་བོན་གི་ཆོས་ལུགས་རིགས་ལྷེ་དོ་དེ་ཟེར་དོ་ནི་རེད། ད་འདི་ནས་བཤད་ཀྱི་ན་ཆོས་ལུགས་དེ་བོན་དང་འབྲེལ་བའི་སྣང་བ་ཞེས་ཟེར་ནོ་ཕལ་ཆེར་དེ་མོ་གི་ལོག་དོ་གི། དེ་ན་ར་ཅིག་བོད་ཀྱི་ཆོས་ལུགས་ནི་ར་གི་ལོག་དོ་ནི་རེད། འདི་ཨ་ལགས་དུང་དཀར་རིན་པོ་ཆེ་ཚང་གི་དེ་ཞིབ་ཆ་ཟིག་བཞག་གོ་གི། འདི་བོད་བརྒྱུད་ནང་བསྟན་གི་ནང་བླ་མའི་ཆོས་ལུགས་ཟེར་ས་འཇོག་ནི་མ་རེད། འདི་དེ་སངས་རྒྱས་ཆོས་ལུགས་ངོ་མ་མ་རེད་ཟེར་ས་འཇོག་ནི་མ་རེད། འདིའི་དཔེ་འཇོག་ནང་པ་སངས་རྒྱས་པ་གི་ཆོས་ལུགས་འདི་ད་གཟོད་ཀ་བ་ཀ་བཀའ་པོད་ལྔ་ར་སྔགས་ཕྱོགས་རྒྱུད་སྡེ་བཞི་འདི་རྒྱ་གར་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་གི་བརྒྱུད་པ་གི་ད་དེའི་བཀའ་པོད་ལྔ་ར་སྔགས་ཕྱོགས་རྒྱུད་སྡེ་བཞི་དེ་ནི་རེད། ད་འདིའི་ནང་ག་ལྷེ་བཞག་ནི་རེད་ནི། གཡང་འབུ་ཡི་གོ་ཀ། བསང་ཕུད་གོ་ཀ། ཚ་གསུར་ཕུད་གོ་ཀ། ད་ཚ་གསུར་ཞིག་གོ་ཉིན་ན་ར། རྒྱལ་དབང་གི་ཚ་གསུར་ར་བོད་ནང་བསྟན་གི་ཁུངས་མེད་གི། དེ་བོན་གི་ཆོས་ལུགས་ཟིག་རེད་དེ་ཟེར་བ་ནི་མོ། ད་དེ་བཤད་པ་མང་ང་བཟོ་ནོ་དེ་རེད། ད་གང་ལྟར་ཀྱང་ཤི་བོ་དེ་ལ་ཕན་ཐོགས་གོ་ནི་རེད། ད་ཨ་ཆོ་ཆོས་ལུགས་ཕལ་ཆེར་འདི་ཁའི་སྐད་དུ་ན་གྲྭ་ས་ཆེན་པོ་གི་དཔེ་འཇོག་རྒྱུ་ན་བཀའ་པོད་ལྔ་ར་སྔགས་ཕྱོགས་རྒྱུད་སྡེ་བཞི་དེ་སློབ་གཉེར་དུ་བཞག་བཏང་ན་སྤྱི་ཚོགས་གི་སྒང་ན་འོ་ནོ་དེ་ད་གཡང་འབུ་ཡེད་རྒྱུ། བྱ་བ་རིམ་གྲོ་སྒྲུབ་རྒྱུ། གཏོང་མཆོད་འདོན་རྒྱུ། ཡ་ཚ་གསུར་ཕུད་རྒྱུ། དེ་ནས་བསང་ཕུད་རྒྱུ། ལབ་ཙེ་བསྟོད་རྒྱུ། འདི་རིགས་ཐམས་ཅད་ཀོ་ཆོས་ལུགས་གི་ལོག་དོ་གི་མོ། དེ་རིགས་ཐམས་ཅད་ཀོ་གི་ཕལ་ཆེར་ཟིག་བོན་གི་བྱ་ཀ་ཕྱག་ལས་ཡིན་ནི་རེད། ད་ཨ་ལགས་དུང་དཀར་གི་ཚོང་འོ་ད་དེ་ཡིན་ད། ད་དེ་ནས་ད་སངས་རྒྱས་ཆོས་ལུགས་ངོ་མ་མིན་ཟེར་ས་འཇོག་ནི་མ་རེད། བཀའ་པོད་ལྔ་ར་སྔགས་ཕྱོགས་རྒྱུད་སྡེ་བཞི་བོ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་བརྒྱུད་པ་གི་དེ་ཡིན་ནི་རེད། དེ་ཅང་ཁེར་འགྱུར་བ་ནི་མ་རེད་དེ་ཟེར་བ་ནི་རེད། འོ་དེ་ད་ལྟ་འདི་ནས་ར་བཤད་གོ་ནོ་ད་དེ་མོ་ཟིག་བཤད་གོ་གི། ཆོས་ལུགས་ཀྱང་བོན་དང་འབྲེལ་བའི་སྣང་བ་བྱེད། སྐད་ཀྱང་བོད་སྐད་བརྡ་རྙིང་འབའ་ཞིག་སྨྲ་ཟེར། ད་བོད་སྐད་ནང་གི་བརྡ་རྙིང་ད་ཨ་མདོ་དུ་མཚོན་གྱི་ན་བརྡ་རྙིང་མང་གི། བལ་བོ་གི་ས་ཆ་དེར་ན་ར་བརྡ་རྙིང་མང་གི། དེ་བལ་བོ་གི་ས་ཆ་དེ་ཡོད་ནོ་དེ་ཆི་ནི་རེད། དོལ་བོ་སོ་ཀ། དེང་སང་ན་དེ་མོ་ཡོད་གོ། དོལ་བོ། དེ་ན་བོད་མང་ནི་རེད། ཡིན་རྒྱུ་བལ་བོ་མངའ་ཁོངས་གི་ད་དེང་སང་ཡང་མངའ་སྡེ་ན་འདྲ་ཟེར་ལ། འོ་དོལ་བོ་སོ་ནོ་དེ་ད་བོད་ཁོ་ཐག་གོ་ནི། ཅ་ལག་བ་ཤི་ར་བོད་ཁོ་ཐག་གོ་ནི། གི་གི་འགྱོ་ཞོག་འདུག་ཞོག་ར་ལམ་ལུགས་དང་བཅས་པ་དམངས་སྲོལ་དང་བཅས་པ་ཐམས་ཅད་ཀོ་བོད་ཁོ་ཐག་གོ་ནི། ད་བོད་ཡིན་ནི་ད་དོན་དག་གོ། དེ་བལ་བོ་ན་སོང་གི་ར་དེ་ཁེ་མངའ་སྡེ་འདི་ནི་དེ་ཁེ་བོ་ནི། སྐད་ཀྱང་བོད་སྐད་བརྡ་རྙིང་འབའ་ཞིག་སྨྲ། རིགས་རྒྱུད་ཀྱང་བོད་ནས་ཆད་པར་ཁོང་ཅག་རང་ལ་གྲགས། ད་ཁི་ཆེ་ར་ཁོང་ཚོ་རིགས་རྒྱུད་དུ་བོད་ནས་བྱུང་བ་དེ་ནི་དེ་ཟེར་བ་ན། དེ་མ་ཟད་ད་དེང་སང་ཡན་དུ་འདི་ཐམས་ཅད་ཀོ་རྩིར་ཤོ་ཀ་ད་རྩ་མོ་རྩ་མོ་ནི་ནས་ངོ་མོ་བཤད་ན་ཉིན་ད་ན་ཀ་གི་མོ། དཔེ་ཆ་རིགས་ངོ་བཀོད་མེད་གི་མོ། བཀོད་མེད་དང་ན་ཧ་ར་སོང་ཞིབ་འཇུག་ནས་ཆེན་མོ་ཆད་དུ་རང་གི་སོང་ཀ་ཡོད། དེང་སང་ཡིན་ན་སྐད་འཕྲིན་དང་འདི་དྲ་ཚིགས་གི་སྟེང་ནས། ད་གཟོད་པ་ཀི་སི་ཐན་གི་རྦད་དེ་ན་བོད་མི་འབུམ་ཕྲག་གཉིས་ཡོད་སོང་ནོ་རྦད་དེ་ཅང་ངོ་དེ་ད་ཡི་གེ་ཆི་ཁེ་སློབ་གོ་ཉིན་ན། ཡི་གེ་དེ་དཔེ་འཇོག་ཉིན་ཁི་གི་རྣམ་པ་ཆེ་ཉིན་ན། ཁི་གི་ཞབས་བྲོ་ཆི་ཟིག་ཉིན་དེ་ག་ཐམས་ཅད་པོ་ད་ས་ར་ག་ར་ཆེ་ཉིན་གི་རིག་རྒྱུ་བོ་གི་མོ་ད། ད་དགེ་འདུན་ཆོས་འཕེལ་གི་སྐབས་དེ་ད་འདི་མོ་ངོ་མ་ཅང་གི་དེ་མོ་ཞིབ་འཇུག་རྒྱུ་དཀའ་རྒྱུ་རེད་གོ། ད་དེ་ན་དེང་སང་ཚོ་རྩ་ནི་རེད། ཡང་དེ་མ་ཟད་བལ་ཡུལ་ཐད་དུ་ཡང་ཕམ་ཐང་དང་བོད་ཐང་ལ་སོགས་པ་བོད་ཀྱི་ཐ་སྙད་ཆོག་གི་ས་མིག་མང་བོ་ཡོད། ས་མིག་ཟེར་ཡོད་གི་ར། ད་ས་མྱིང་ཟེར་བོ་ཉིན་ད་ཡིན་རྒྱུ་ས་མིག་ཟེར་ཡོད་གི། ད་ཕམ་ཐང་ཟེར་ནོ་ཀ་བོད་ར་བལ་བོ་ར་དེ་དམག་རྒྱལ་ཁྱོང་བས། ད་བལ་བོ་དེ་ཕམ་སོང་སྟབས་གི་ཕམ་ཐང་ཟེར་ནས་ཁྱོང་བས། ད་ཚོ་རྒྱལ་བ་ཕམ་ཐང་བ་ཟེར་གྱི་ཟེར་ཡོད་ལ། འོ་ད་དེ་ཚོ་ར་དེ་ཕྱོགས་ཟིག་འདྲ་ཆེ་ཉིན་ནི། ཚོ་ད་བོད་ཐང་། ད་བོད་དུ་དམག་རྒྱལ་ཁྱོང་བ་ད་དགའ་བཞིན་རོ་ད་ཡི་དོན་ནོ་ཐང་ནོ་ད་གི་བོད་ཐང་ཟེར་ནས་འགྱུར་མོ། འདི་ལ་སོགས་པ་བོད་ཀྱི་ཐ་སྙད་ཆོག་གི་ས་མིག་མང་བོ་ཡོད། ཆེས་གསལ་བའི་རྟགས་གཞན་ཡང་བོད་རྒྱལ་འདུས་སྲོང་སོགས་དང་དུས་མཉམ་པའི་བོད་རྒྱལ་བལ་བོའི་རྒྱལ་པོ་རེད་བོ། ནཱ་རེན་དེ་བ་མི་དབང་ལྷས་ཟེར་ནི་རེད། ད་གི་ཤི་ལ་དེ་བ་ད་ཚོ་ཚུལ་ཁྲིམས་ལྷ་ཟེར་ནི་རེད། དེའི་རྡོ་རིང་ལ་ཡང་ད་བོ་ཏྲ་ཤི་ཏྲི་ཧེ་ཏོ་ཟེར་ནི་ཆེན་མོ་དེ་ཟེར་བོ་ཉིན་ད་ག་ས་བོ་ངག་ར་མི་ཤེས་ལག་ར་མི་ཤེས། ད་ལག་མ་ཤེས་ན་དྲག་གི། དེ་མར་ཞུ་ག་ནི་རེད། བོད་ལ་ཁྲལ་འཇལ་བའི་རྒྱུ་མཚན་གྱིས་ལོ་ལྟར་ཁུར་ཙ་བ་རྣམས་ལས་བྱེད་ལྔ་བོ་བཟུང་བར་བྱ་སྟེ་ཟེར་ནི་དེ་ཟེར་བ་ག་གི་ངག་ག་གི་ནང་དོན་དེ་རེད་བོ། བལ་བོའི་རྒྱལ་པོ་འདིའི་རིང་ད་ད་གི་ རྡོ་རིང་ངོ་ན་ཡི་གེ་ག་བྲིས་ཡོད་ག་གི་ན་ད་དོན་དག་བོད་ལ་ཁྲལ་འཇལ་དགོ་ནོ། ཁྲལ་དེ་ར་ཁོ་ཉ་ཁུར་ཙ་བ་ཟེར་ནོ་ཀ་ཁུར་རུ་ཁུར་འགྱོ་ནོ། ད་དེ་སྐབས་དེ་སྟབས་མི་བདེ་གི་མོ། ངོ་ཁུར་རུ་ཁུར་ཡི་ཆ་ངོ་ད་དེ་ཁེ་འགྱོ་ནོ་གི་དེ་མོ་གི་ཁོ་ཉ་ཡི་གེ་དེ་ཕུལ་བ་གི་ད་དེ་བལྟས་ན་ར་ཤེས་གི་དེ་ནི། ད་ག་ཚོད་ཉ་ད་དན་རྟགས་འགྲོ་ས་བོ་དེ་ལ། འོ་བྲིས་ཡོད་པ་དང་། གཞན་ཡང་བལ་པོ་རྣམས་ཀྱི་རང་སྐད་དུ་ཡང་། མི་གི་མྱིང་མི་ཀ་ཟེར་བཏང་ནི་རེད། མི་ཀ། མྱིག་གི་མྱིང་མིག་ཀ་ཟེར་ནི། རྣ་གི་མྱིང་རྣེ་བོ་ཟེར་ནི། ལག་པ་གི་མྱིང་ལག་ཟེར་ནི། དེ་གི་ད་བོད་སྐད་སུ་ཆགས་པ་ཤིན་ཏུ་མང་བོ་འདྲེས་ཡོད་ནོ་ད་གི་འདི་ཞིབ་ཏུ་བརྟག་པར་བྱའོ། ད་འདི་ག་ཕལ་ཆེར་གཅིག་རེད། མིག་གི་མྱིང་མིག་ཀ་ཟེར་ག། ཨ་མདོ་གི་ཕལ་ཆེར་དེ་ཟེར་ནི་རེད་གོ། ཨ་མདོ་གི་ཁ་སྐད་གི་ནང་ན་ངས་དེ་བརྡ་སྤྲོད་གི་ནང་དག་བྲིས་ཡོད་དྲ་ར། ལག་ག་བཟུང་བ་ཐོངས་དེ་ཟེར་ག། ལག་ག་བཟུང་བ་ཐོངས་སོང་དུ་རྗེས་འཇུག་གི་ལ་ཀ་ཞབས་ལག་ཟེར་ནོ་དེའི་རིང་ཆ་དེ་ད་མ་རེད་ཞུ་བ་ཡོད་དང་ནས་ཁ་སྐད་གི་ནང་ན་ཡི་གེའི་ནང་ཧ་ཏུ་ན་དེ་ཆིག་སོང་ནི་རེད་གོ། ལག་ག་བཟུང་བ་ཐོངས་དེ་ཟེར་ག། རྒྱབ་བ་ཁུར་ར་ཐོངས་ཟེར་ག། རྒྱབ་བ་ཁུར་ར་ཐོངས་ཟེར་ད་ན་རྒྱབ་བ། ར་ག་བཏགས་རྒ་བཏགས་རྒྱ་བ་བཞག་རྒྱབ་ནས་མཆོང་ད་ན་བ་དོ་ཀ། འོ་མ་རེད་དེ་ཧ་ར་ཅིག་ཧྲང་ད་ན་རྒྱབ་བ་ཁུར་ར་ཐོངས། ལག་ག་བཟུང་བ་ཐོངས། མགོ་སྐོར་ར་ཐོངས་ཙི་ཟེར་གི་མོ་རེད། སྐོར་ར་ཐོངས་ན་འདི་ཁེ་མགོ་སྐོར་ད་ཚོ་ཤིན་ཏུ་མགོ་གཅིག་སྐོར་ར་ཐོངས་ཙི་ཟེར་ག། ཚོ་དབང་ར་དུམ་བུ་དང་ཚོ་མགོ་གཅིག་སྐོར་ར་ཐོངས་ཙི་ཟེར་ག། སྐོར་ར་ཐོངས་སོ་ནོ་སྐོར་ར་བཞག་སྐོར་སོ་ནོ་ར་སྒྲ་དོ་མ་གཅིག་ཧྲང་ཆུང་ཚོགས་བཞག་དང་མགོ་སྐོར་ར་ཐོངས་ཙི་ཟེར་གི་མོ། ད་བ་ཧོ་གི་ད་རེད་མིག་ཀ། མིག་ཀ་ཟེར་ནོ་ཨ་ན་མ་ན་གཅིག་རེད་དེར་ཀ། དེ་ག་ཨ་མདོ་སྐད་ལ་ར་བརྡ་རྙིང་དུ་དེ་ག་རིང་ཆ་ཅན་དུ་མང་གོ་ནས་ད་བ་ཧོ་གི་བརྡ་དེ་ར་དེ་ཁེ་ཡོད་གི་ཟེར་ནི་རེད། ཡ་ད་རེད། དེའི་ཐོག་ནས་རྒྱ་གར་ཏཱ་ར་ཧི་ཏ་བོད་ཀྱིས་བཟུང་བ་ཡང་ཐོག་མར་སྲོང་བཙན་གྱི་དུས་ལ་ཡིན་པ་འོག་ཏུ་གསལ་ཞིང་། རྒྱ་གར་ཏཱ་ར་ཧི་ཏ་ཟེར་ནོ་ཀ་ད་གཟོད་བོད་ཀྱིས་བཟུང་བ་དེ་ཐོག་མར་སྲོང་བཙན་གྱི་དུས་ཡིན་པ་དེ་ས་གི་དེ་ཟེར་ནི་རེད། ད་རྒྱ་གར་ཏཱ་ར་ཧི་ཏ་ཟེར་ནོ་འདི་དགེ་འདུན་ཆོས་འཕེལ་གྱིས་རྒྱ་གར་གྱི་གྲུ་འཛིན་ཡུལ་འདྲ་བོ་ཡངས་པ་ཅན་གངྒཱ་གི་ད་གི་བྱང་རྒྱུད་ཀྱི་གངས་ཅན་གྱི་རྒྱུད་དེ་བྱེད་གོ་ནི་རེད་གོ། འོ་ད་དེ་ཚོ་ཅིག་ཁྲིད་ཐོང་ཡ། ཏཱ་ར་ཧི་ཏ་ཟེར་ནོ་ཀ་ན་རྟག་ཏུ་འགྱོ་བ་ཐོང་ཞིག། ད་ནི་ཡ་ར་སོང་འདི་དེ་ཁ་ནི་ཉིན་ན་འདྲ་ཟོ་གི། ཇོ་ནང་ཏཱ་ར་ནཱ་ཐའི་ཟེར་ཡ་ཐོང་ཡ། ཇོ་ནང་ཏཱ་ར་ནཱ་ཐ་གི་ལུས་འཕགས་གླིང་དུ་བཤད་པ་དང་། ཏཱ་ར་ཧི་ཏ་ཟེར་ནོ་ཀ་ལུས་འཕགས་གླིང་རེད་ཟེར་བ་གི་ཇོ་ནང་ཏཱ་ར་ནཱ་ཐ་གི་ལུས་འཕགས་གླིང་དུ་བཤད་པ་དང་ཡ། ཡ་ལུས་འཕགས་གླིང་དུ་བཤད་པ་དང་བྲིས་དང་། དགེ་ཆོས་ཀྱིས་བྲིས་ཡ་དང་། དགེ་ཆོས་ཀྱིས་བྲིས་དང་། དགེ་ཆོས་བྲིས། གྲུ་འཛིན། ངས་གྲུ་འཛིན་ཟེར་འདྲ་ཡ་དང་ངོ་ཡང་ཞིག་གི་གོ་དང་། གྲུ་འཛིན་འདི་བྲིས་ཡོད་གི། བ་ར་ཏི་ཀ་གི་བྲིས་ཡོད་ག། གི་གི་ཟེར་གོ། ཡ། དགེ་ཆོས་ཀྱིས་གྲུ་འཛིན་ཡུལ་དང་། གྲུ་འཛིན་ཡུལ་དང་། ཡངས་པ་ཅན་སོགས། གྲུ་འཛིན་ཡུལ་དང་ཡངས་པ་ཅན་སོགས། ཡངས་པ་ཅན་སོགས། གངྒཱའི་བྱང་གངས་ཅན་གྱི་རྒྱུད་ལ་བཤད། གངྒཱའི་བྱང་གངས་ཅན་གྱི་རྒྱུད་ལ་བཤད། གྲུ་འཛིན་ཡུལ་དང་ཡངས་པ་ཅན་སོགས། གངྒཱའི་བྱང་གངས་ཅན་གྱི་རྒྱུད་ལ་བཤད། ཡ་དེ་བྲིས་བཏང་ཨ། ཡ་དེ་ལྟ་ད་རྒྱ་གར་ ཏཱ་ར་ཧ་ཏ་བོད་ཀྱིས་བཟུང་བ་ཡང་ཟེར་ནོ་ད་ཤེས་གི་རེད་ཆེ། ཐོག་མར་སྲོང་བཙན་གྱི་དུས་ཡིན་པ་འོག་ཏུ་གསལ་ཞིང་། ཏཱ་ར་ཧ་ཏ་ནི་གངྒཱའི་ཕྱི་ནས་རི་ནག་པོ་བརྒྱུད་ལ་ཐུག་གི་བར་དུ། ད་རི་ནག་པོ་བརྒྱུད་ལ་ཐུག་གི་བར་དུ་ཟེར་ནོ། ད་གི་རི་གངས་ཅན་ཟེར་ནོ་གངས་དཀར་ཏི་སེ་གི་མྱིང་ཅིག་ནི་རེད། ཨ་ཆོ་མདོ་ར་དེ་ན་གང་ཟེར་རེད་ད། འཇིག་རྟེན་བདག་པ་གི་བསྟན་བཅོས་ར་དེ་མདོ་ར་དེ་ནང་ན། རི་ནག་པོ་འདུས་པའི་ཕ་རོལ་ན། ད་གཟོ་ཅིག་གངས་རིན་པོ་ཆེ་བོ་ནི་དེ་བཤད་གོ་ག་གངས་དཀར་དེ་གངས་རིན་པོ་ཆེ་བོ་སོ་ག་འོ་དེ་གངས་རིན་པོ་ཆེ་དེ་དེ་བཤད་གོ་དོ་ནི་རེད། ད་འདི་ནས་ར་དེ་རེད་གོ། འོ་དེ་གི་གངྒཱའི་ཕྱི་ནས་རི་ནག་པོ་བརྒྱུད་ལ་ཐུག་གི་བར་དུ། ད་ཡུལ་སྤྱི་ལ་ཟེར་ཞིང་ད་ལྟ་ཡང་མིང་དེ་ཀར་གནས། ཡུལ་དེའི་ཁོངས་སུ་ཀྱིལ། ད་འདིར་ཀ་ས་མྱིང་འགྲོ་རེད། ཤཱཀྱ། ད་ཤཱཀྱ་དེ་ལྟ་ན་ཕལ་ཆེར། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འཁྲུངས་ས་དེ་ཤཱཀྱའི་རི་རེད་མོ། ཤཱཀྱའི་ཡུལ་དེ་གཙོ་བོ་བལ་པོ་ར་དེར་དེར་ལ། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ས་ག་རེད་ལ་དེང་སང་། ལུམ་བི་ནི་ཚལ་རེད་ལོ། ལུམ་བི་ནི་ཚལ་དེ་དེང་སང་བལ་པོ་ན་གོ་གི་ས། བལ་པོ་ན་བ་ལས་ཁྱོང་ད་དེ་ཆི་ཟིག་རེད་ཡ། ལུམ་བི་ནི་ཚལ་ནས་ད། ཤིང་ལྗོན་པ་ཟིག་ལག་པ་ཁ་ནས་དང་ཆབ་འོག་ནས་འཁྲུངས་དང་སོང་། དེ་དེང་སང་བལ་པོ་ར་མ་དབང་ནི་དེ་མོ་བཤད་གོ་གི་པ། དེ་རྒྱལ་ཁབ་གཞན་པ་ཟིག་གི་ཉེ་ཞོ་ནི་དེ་མོ་བཤད་གོ་གི་པ། དེས་ན་ད་གང་ལྟར་ཀྱང་བལ་པོ་ཐག་ཉེ་བ་ར་ཚོ་རི་ནག་པོ་བརྒྱུད་དེ་ཐག་ཉེ་བ་ནི་ཚོ་གངས་དཀར་ཏི་སེ་ཐག་ཉེ་བ་ནི་ད་དོན་དག་གོ་དེ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་སོ་ར། སྟོན་པ་བཅོམ་ལྡན་འདས་འཁྲུངས་སོ་ར། ཁུ་ཚང་གི་ཁོ་གཉིས་ན་ཚོང་རིག་གི་ཞང་གི་མང་ང་དུ་སྤེལ་སོ་དེ་རྒྱ་གར་གི་རྡོ་རྗེ་གདན་ཆེན་པོ་དེ་མ་རེད་ཡ། དེ་བལ་པོ་གི་ས་ཆ་གི་ཁོངས་དུ་ད་མང་ནི་རེད། འོ་དེ་གི་ད་ཀྱལ་དང་ཤཱཀྱ་དང་ལི་ཙ་བི་དང་དྲི་ཟ་དང་གེ་ནེ་ཀུམ་ཛ་ཟེར་བ་ནི་འགྱུར་ར། འདི་ལ་སོགས་པའི་ཡུལ་མིང་ཆེན་དུ་མ་ཡང་འདུས། འོན་ཀྱང་ཕྱོགས་དེ་ཚ་བའི་ཡུལ་དུ་སོང་ཞེས་བོད་དམག་རྒྱུན་སྡོད་བྱེད་པ་སོགས་ཡུན་རིང་དུ་མ་བྱུང་སྔོན་ན། ད་གང་ལྟར་ཀྱང་བལ་པོ་གི་ཕྱོགས་ཧ་ར་རྒྱ་གར་ཐག་ཉེ་གི་མོ་དེ་ཚ་བའི་ཡུལ་དུ་སོང་ནོ་ད་གི་བོད་དམག་རྒྱུན་སྡོད་བྱེད་པ་སོགས་ཡུན་རིང་དུ་མ་བྱུང་ཟིག། སླར་ཡང་ཁྲི་སྲོང་གི་དུས་སུ་བསམ་ཡས་མཆོད་རྟེན་དཀར་པོའི་ནང་རྫོང་དུ་རིང་བསྲེལ་སྤྱན་འདྲེན་པ་སོགས་ཀྱི་ཆེད་དུ་མ་ག་དྷ་ལ་བོད་དམག་དྲངས་ཚེ་དབའ་བཞེད་དུ་སོང་སྟེ། འོ་ད་འདི་ལོ་རྒྱུས་ཟ་ཞིག་ད་འདི་ལྟ་ན་ཞིག་ག་ན་བལྟས་ཡ་ཐོང་གོ། དབའ་བཞེད་ལ་བལྟས་ཡ་ཐོང་ན། དབའ་བཞེད་སྦ་གསལ་སྣང་གི་དབའ་བཞེད་དུ་ཞིག་སྟབས་བདེ་གོ། དབའ་བཞེད་ཡང་ཞབས་བཏགས་མ་ཟེར་ཁ་ནས་དུ་མོ་དེ་སྐབས་སྐོར་ར་དུ་མང་ནི་དྲ། ད་སྦ་གསལ་སྣང་གི་དབའ་བཞེད་དེ་བལྟས་དང་ཉུང་ཉུང་ཟིག་མིན་ན་མེད་ཐོག་མེད་གི་མོ། བ་གི་ནང་དོན་བསྡུས་ནས་ཚིག་ཐུང་ནས་དུ་ཡ་མཚན་ནི་རེད། དགེ་འདུན་ཆོས་འཕེལ་ར་ཧ་ལས་སོང་ན་མིན་ནས་དབའ་བཞེད་དུ་རིགས་ཀྱང་། རིན་པོ་ཆེ་གསེར་ལས་ཀྱང་བ་གི་རིན་ཐང་ཆེ་ནོ་གི་དབའ་བཞེད་འདི་འཇིག་རྟེན་ན་གནས་ནོ་འདི་ཡ་མཚན། ད་བ་གི་སོང་ཉི་ཟླ་གི་དཔོན་འགྲོ་རྒྱུ་ན་ཏུན་ཧོང་ཡིག་རྙིང་གི་འབྲི་ན་ཨ་ན་མ་ན་དེ་ཡི་དོ་གི་ནི་ཚིག་ཐུང་ནས་ནང་དོན་བསྡུས་ནས་ད་དེ་ལ་ཀ་དཔོན་གྱི་སྒྲོ་འདོགས་ལ་སོགས་པ་གི་ཆ་གཅིག་ར་མེད་ནས་དེ་ཁར་བྲིས་ཡོད་གི་ནི། དེ་གི་ད་ཕྱི་དེ་ཡ་ར་ཞིབ་འཇུག་ནས་སོང་ན་བཀའ་ཆེམས་ཀ་ཁོལ་མ་ར། ད་གི་མ་ཎི་བཀའ་འབུམ་ཅན་གོ་རྒྱལ་པོ་སྲོང་བཙན་གྱི་གསུང་ཡིན་གྱི་མ་རེད་ཟེར་དུ་ནོ་ཨ་ཆོ་དེ་ཡོང་གི་འདུག་ནས་དེའི་སྐབས་ཀྱི་ལོ་རྒྱུས་འབྲི་སྲོལ་དེར་ཀ་ཕལ་ཆེར་ད་འོ་གི་འབབ་ལ་འོ་ཇི་མ་ཇི་བཞིན་དུ་བཤད་གི་འདུག་ནོ་ད་དེ་མོ་དེ་རེད་མོ། ད་གཞུག་གཞན་མ་གི་ད་ཆོ་ད་གཅིག་གཅིག་གི་སྤྲུལ་བ་ཡིན་ན་གཉིས་གཉིས་གི་སྤྲུལ་བ་ཡིན་ན་རེད་ནས་ད་དེ་མོ་ཏག་ཏག་བཤད་དགོས་གི་མོ། ད་དེ་ཡིན་ན་ཙི་གེ་ཟིག་ཅིག་སྐྱིད་པོ་ཟིག་ཡིན་ནི་མ་རེད་ཡ། རྒྱལ་རབས་གསལ་བའི་མེ་ལོང་ན་དེ་ཟིག་ཡོད་ནི་རེད་པ། དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ན་ར་ཕལ་ཆེར་དེ་ཟིག་ཡོད་ནི་རེད་པ། རྒྱལ་པོ་སྲོང་བཙན་སྒམ་པོ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་མོ། ཐུགས་རྗེ་ཆེན་པོའི་རྣམ་སྤྲུལ་དེ་ཡིན་ན་ད་ཁི་ཚང་གི་སྐྱིད་གྲོང་ནས་ད་དང་སྤྲུལ་བ་ནས་ད་སྤྲུལ་བ་གི་སྨིན་མཚམས་ནས་ད་འོད་དཀར་རོ་ལོང་ཆུང་དེ་ད་དགེ་སློང་ཟིག་བྱུང་ཆུང་ད། རྒྱ་གར་ཤར་ཕྱོགས་ཐམས་ཅད་པོ་དབང་དུ་བསྡུས་ཀྱང་ད་རྒྱལ་པོ་གི་ཕྱག་བཞག་ཐང་ནས་དེ་མོ་ཟིག་བཤད་ཀྱི་ཡོད་ནི་མིན་ནས། ད་ད་ཁའི་ལོ་རྒྱུས་ཙི་ཅིག་བཤད་ས་འགྱོ་རྒྱུ་མ་རེད། རྒྱ་གར་ཤར་ཕྱོགས་ཐམས་ཅད་པོ་སྤྲུལ་པའི་དགེ་སློང་ཟིག་གི་ད་སྨིན་མཚམས་ནས་ད་དེ་མོ་ཟིག་སོང་ཀྱང་ད་དབང་དུ་བསྡུས་ཐང་ནས་ད་དེ་མོ་ད་བཤད་གོ་ནི་རེད། དེ་ལྟ་ན་ད་འདི་དབའ་བཞེད་ཅན་གོ་དེའི་ནང་ན་ངོ་མ་ངོ་ཐོག་གོ་དེ་བཤད་གོ་ནི་རེད། དབའ་བཞེད་ཅན་གོ་དེ་ན། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སྦ་གསལ་སྣང་སོགས་ནོ་དེའི་ཙམ་ནི་རེད་མོ། དེའི་ཙམ་ནོ་ད་ཡིན་རྒྱུ་དེ་བཤད་གོ་ནི་རེད། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དུ་བཞེངས་ཟིག་ཨ། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དུ་བཞེངས་ད་ཚོ་ད་ཅི་ཡོངས་གྲགས་ཀྱི་ངེས་དུ་ཚ་བོ་ཟིག་མེད་ཀི་ར་ཕལ་ཆེར་ཀ་ཡིན་པ། ད་རྒྱལ་པོ་ར་བློན་པོ་ར་ཐམས་ཅད་པོ་གྲོས་ཚོགས་ནས་ཀྱང་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཁོ་ལས་ལྷག་ཡག་གི་རྒྱལ་པོ་ང་ར་ནི་མ་སྐྱེས་ཟིག་དེས་ན་ད་ངས་ད་ཕྱག་རྟགས་འཇོག་དགོས་གི་ནས། མ་འོངས་ན་ཁོ་འཇོག་རྒྱུ་ན་ཕྱག་རྟགས་འགྲོ་འཇོག་དགོས། ད་ཆི་ཟིག་འཇོག་དགོས་གི་ར་ཟེར་ནས། ད་གཟོ་བསམ་ཡས་ཧེ་བོ་ཆེ་འདི་གསེར་ནག་ཟིག་གི་ཁའི་དུམ་བཏང་དགོས་ནི་ནང་དུ་ཟེར་ནི་རེད། དེ་མོ་ཟིག་ན། ཡིན་ན་ཡར་ཀླུང་གཙང་བོ་ཀ་མ་སྦུབས་ཟིག་ག་དྲངས་བཏང་དགོས་ནི་ནང་ཟེར་ནས། ཡིན་མིན་ན་ད་ཁུར་ཟིག་ག་མཐོན་པོ་ཟིག་ག་གཙུག་ལག་ཁང་ཟིག་བཞེངས་ཀྱང་རང་གི་ཨ་ཞང་གི་ཡུལ་རྒྱ་གི་ཞེན་ཟོ་རིག་ཡིན་འདུག་ནི་དེ་མོ་ཟིག་བཞེངས་བཏང་དགོས་ནི་ནང་ཟེར་ནས། ད་ཞལ་ཤམ་ནི་ཡིན་རྒྱུ་རེད་ཕལ་ཆེར། རྒྱལ་པོ་དེ་ཟེར་དང་ཆུང་བློན་པོ་དགའ་བྱུང་སྟེང་ནས་མ་དགའ་ཡ་ཆུང་ད་དགའ་རྒྱུ་མ་རེད། ད་ཞིག་གི་སྡུག་མཐོང་གོ་ནི་རེད། འབངས་མི་སེར་གི་སྡུག་མཐོང་གོ་ནི། བློན་པོ་གི་སྡུག་མཐོང་གོ་ནི། རྒྱལ་པོ་བཀོད་པ་རྒྱབ་ན་དེ་རེད་མོ། གོང་མ་ཆིན་ཧྲི་ཧོང་གི་ད་གི་རྒྱ་ནག་སྤྱི་རང་ཁུ་གི་སོང་བ་གདོང་ན་ཡིན་ནི་མ་རེད་མོ། ཀ་འབངས་མི་སེར་གི་གདོང་ཆུང་ཀ་ནང་ན་བ་གི་སོང་གཞིས་ཀ་ལས་སོང་ན་དེ་འགྲིག་ལམ་བརྩིས་ནས་ཆུང་བ་གི་ནང་ཉི་གི་ནས་གདོང་བའི་རོ་ར་དེ་ར་མང་ནི་ཟེར་བ་གོ། ད་དེ་མོ་འགྲིག་ལམ་ནི་ན་བ་གི་མ་རེད། སྐར་མ་ཆ་ཙིག་གི་ལས་སོང་ན་རང་གྱང་གི་ནང་དེ་ཁའི་ཕྱི་རེ་གདོང་དང་བཟོ་གི་དེ་ཁའི་ད་གཞན་པར་གི་ད་སོང་ད་སྐྱག་གི་ར་ད་སྒྲུབ་འགྲུབ་ཐུབ་གི་མོ། དེའི་ཁྱོང་ད་བློན་པོ་རིགས་གི་གྲས་ནས་ཡ་ད་གི་སོང་འབངས་མི་སེར་ར་འདི་ག་བཀོད་རྒྱུ་རེད། ད་ཡོ་གི་ན་བཀོད་པ་དེ་འཐེན་དགོས་རྒྱུ་ནས། ད་དེ་མོ་ད་གི་སོང་བ་ནི་མ་རེད་ནས། དེ་ནི་ད་གཙུག་ལག་ཁང་ཟིག་བཞེངས་དང་དེ་ཡོད་ནི་རེད། ད་གཙུག་ལག་ཁང་ཟིག་ག་རྒྱལ་པོ་གི་མདའ་རྒྱང་གང་ཙམ་པོ། དེ་ཟེར་ནི་རེད། མདའ་རྒྱང་གང་། རྒྱལ་པོ་སྟོབས་ཤུགས་ཆེ་ནི་རེད། ཁྲི་སྲོང་ལྡེ་བཙན་བ་གི་ཞིག་དཔའ་རྩལ་ཆེ་ནི་རེད། ཁུ་གི་མདའ་འདི་ཁའི་འཕངས་དང་ད་ཚོ་རང་ཁའི་གྱད་མི་དཔའ་བོ་ཡ་མི་ཟིག་གི་མདའ་གི་རིང་ཐུང་གསུམ་དེ་ཧ་ར་འཕངས་ནི་དེ་སོ་གི་རྒྱལ་པོ་གི། ཁུ་གི་མདའ་དེ་ཡང་དེ་མོ་ཟིག་རིང་གི་མོ། དེ་ན་ད་བསམ་ཡས་དེ་དེ་ཁའི་བཀལ་ནི་རེད། དེ་བཀལ་ནས་ཁྱོང་ད། ད་ཡོངས་གྲགས་དེ་ཟེར་རྒྱུ་ཀ་རྒྱལ་པོ་གི་མདའ་གི་ནང་དངུལ་ཆུ་བསྐུས་ནས་དངུལ་ཆུ་ན་གཞི་ག་འབྱར་བཅོ་ནས་དེ་མོ་བཀལ་ནས། ད་དེ་ཚོ་ཅིག་རློམ་ནི་མ་རེད། རྒྱལ་པོ་གི་ལ་མདའ་ནང་དངུལ་ཆུ་གི་ཡར་ཅིག་མར་ཅིག་ན་རྒྱལ་པོ་དེ་མོ་ཡ་མི་ཙེ་མོ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་ཅན་མོ་དེ་ཚོ་དངུལ་ཆུ་ཚོ་བསྐུས་ནས་མི་ཤེས་ནི་ད་ཡིན་གྱི་མ་འགྲོ་གི་ར། ད་གཞུང་འཛིན་བཤད་ཚད་དེ་མོ་རེད། དེ་ནི་ཀྱང་འོ་མདའ་དེ་འཕངས་ཀྱང་འོ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་གི་ད་དེང་སང་གི་འདི་དགོངས་ཀ་ཡིན་གྱི་མ་རེད། གི་ཙེ་ན་ཟིག་ད་ཁུ་གི་མཐའ་འཁོར་གི་གླིང་བཞི་གླིང་ཕྲན་དང་བཅས་པ་དེ་ཁས་བྱུང་བ་ཀ་དེ་ཕལ་ཆེར་ཡིན་གྱི་རེད་གོ། དེ་ཀྱང་འོ་དེའི་ཚད་ཐིག་ཏུ་ད་ད་རྒྱལ་པོ་གི་མདའ་རྒྱང་གང་རེད། ཨ་ཆེ་ལོ་རྒྱུས་ནི་འདི་ག་ཡ་ར་དེ་ཡ་སོང་ར། བོན་གྱི་དཔེ་ཆ་ལ་དྲི་མེད་གཟི་བརྗིད་ཡིན་ཁ་ན་ན་ཟེར་རེ་བོ་ངས་དེ་མྱིང་དེ་གསལ་བོ་མི་ཤེས། གང་ལྟར་ཀྱང་། བོན་གྱི་དཔེ་ཆ་དེ་ཁ་མའི་བསམ་གཏན་གྱི་བཀའ་གི་ནང་ན་ར་དེ་ཡོད་གི། དང་མ་ད་ཚོ་བོན་པོ་རིགས་ཀ་ད་བོད་ཀྱི་ཡི་མེས་པོ་རེད་ལ་བོན་པོ། བོད་ཀྱི་མེས་པོ་རིགས་ཀ་ཡ་ར་དེ་སོང་ད་ཡིན་ད་མིན་ད་ཁོང་ར་དེ་བཞག་ན་མདའ་ཚད་ལ་ལེན་དགོས་གི། མདའ་དེ་ཧ་ར་ཚ་འཕངས་ཀྱང་འོ་ཧ་ར་འཕངས་དུ་ན་ག་ནས་ཕར་བ་ན་འདྲ་འདུག་འདི་ནས་ཕར་བ་ད་འདྲ་འདྲ་འདུག་དེ་ནས་ཀྱང་འོ་ཚ་ཐིག་ཏུ་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཁུ་ཀ་མ་རེད། ངས་འཛི་ཀ་ཟུ་ཕྱག་ལེན་ཟི་རེད། ད་དོན་དག་འོ་ཟི་ཁོང་ལས་སྟངས་ཟི་རེད། ད་གཙུག་ལག་ཁང་ར་ད་ད་དེ་ད་གཞུང་ལུགས་ཡོད་ཀྱ་དེ་བོན་གི་ཀ་ནི་ན་མདའ་དེ་ཚིག་གི་འཕེན་གོ་ནི་ཕར་བ་ཆི་གི་ནས་གོ་སྟག་ཆི་གི་རྒྱག་གོ་ནི་དེ་གཞུང་ལུགས་དང་བཅས་པ་ཡོད་ནི་རེད། དེ་གི་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་ད་དེ་ཁེ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དུ་ད་མཁན་ཆེན་བོ་དྷི་ས་ཏྭ་ར་སློབ་དཔོན་པད་མ་འབྱུང་གནས་ར་ད་དེ་ད་བཞེངས་ནི་རེད་མོ། འོ་བཞེངས་བཏང་ན་ད། ད་བསམ་ཡས་ན་ཆོ་སྔོན་པོ་ལྗང་ཁུ་ནག་པོ་དཀར་རོ་དེ་མོ་དེ་ཀ་སྐོར་ཡོད་ནི་རོ། དེ་ན་འོ། བསམ་ཡས་ནས་དེ་མཆོད་རྟེན་དེ་བཞེངས་ད་ཚོ་བསམ་ཡས་གི་མཆོད་རྟེན་དཀར་རོ་གི་ནང་ད། དེ་བཞེངས་གོ་ར་ཏོ་ད་ལི་ཧུན་ད་ཤི་གི་བསྡད་ནི་རེད། ད་ད་ས་ཅིག་ཨ་ཚོ་ནས་ས་མཉེན་པོ་ནོ་ས་བཙན་པོ་ནོ་དེ་ཟེར་གི་ར། ལི་ཧུན་ན་ཤི་ག་ལི་ཧུན་དུ་པའི་ཤི་གི་ད་དང་ཁྱོང་དུ་མ་འགྲོ་བ་སོང་། བཀོད་པ་མེད་སོང་ཅི་ས་ཐོ་མེད་ཐ་མེད་ལ་ཅིར་ཁྱོང་ངོ་སློབ་དཔོན་པད་མ་འབྱུང་གནས་ཡ་ར་ཤི་ནི་རེད། སློབ་དཔོན་པད་མ་འབྱུང་གནས་ཤི་ད་ཚོ་ད་སློབ་དཔོན་གི་ད་སོང་བའི་རྒྱ་གར་ར་སོང་བའི་ཁྱོང་ད་མཆོད་རྟེན་བྲེ་ཐག་ཅན་དགོས་ཡིན་པ། ད་ཅི་དབའ་བཞེད་གི་ནང་བལྟས་ར་ཤི་ནི་རོ། ངས་དབའ་བཞེད་ལ་ངས་མ་ཟིག་ཅིག་བལྟས་མྱོང་། མཆོད་རྟེན་བྲེ་ཐག་ཅན་གི་ནང་ན་འོ། ད་གི་སངས་རྒྱས་འོད་སྲུང་ད་ཡིན་ཁ་ནི། སངས་རྒྱས་འོད་སྲུང་གི་རིང་བསྲེལ་གི་བྲེ་ཆ་ཟིག་གོ། དེ་ད་ཡིན་གཅིག་མིན་གཉིས་ཁུ་གི་ནང་ཞིག་ག་ཁྱེར་ཡོང་གོ་གི། ནང་ཞིག་ག་ཁྱེར་འོང་ན་ད་མཆོད་རྟེན་འདི་འགྲུབ་གི་ནས་ཀྱང་སློབ་དཔོན་གི་དུ་ག་ཡི་དང་ནི། ད་གི་འདི་ནི་བཤད་གོ་ནོ། སླར་ཡང་ཁྲི་སྲོང་གི་དུས་སུ་བསམ་ཡས་མཆོད་རྟེན་དཀར་པོ་ནང་རྫོང་དུ་རིང་བསྲེལ་སྤྱན་འདྲེན་པ་སོགས་ཀྱི་ཆེད་དུ་མ་ག་དྷ་བོད་དམག་དྲངས་ཏེ་དྲངས་པ་དབའ་བཞེད་དུ་གསུངས་ལ། ད་འདི་ལོ་རྒྱུས་མ་སྐོར་ཟིག་གི་དུས་སྐབས་དེ་སློབ་དཔོན་པད་མ་འབྱུང་གནས་གི་དུ་ཟིག་དུ་ན་ད་མྱི་མང་ཟིག་ད་བློན་པོ་མང་ཟིག་ཁམས་མ་བཏང་ནི་རེད་ཡ། དེ་ཡིན་གཅིག་མིན་གཉིས་མཆོད་རྟེན་དཀར་རོ་དེ་མ་འགྲུབ་ན་རྒྱ་གར་གི་དཔོན་གཉེར་དེ་ད་འཕྲོག་གི་འགྱོ་ནི་མོ། དོན་དག་གོ་དམག་དྲངས་འཕྲོག་གི་འགྱོ་ནི་རེད། དེ་འཕྲོག་དགོ་ནི་ཡིན་ནི་མ་རེད། དེ་གཞན་པ་བཀོད་པ་དེ་ན་ཆོག་ནི་དམག་དྲངས་དགོ་ནི་མ་རེད། ད་ཅིག་བདེ་མོ་ནས་སྤྱི་ཚོགས་བདེ་འཇགས་དོ་ད་ཚོ། བློན་པོ་སྐོར་ཟིག་ཟེར་ན་དེ་སློབ་དཔོན་པད་མ་འབྱུང་གནས་ཁུ་གི་རང་དོན་ཡིན་ནི་ཟིན་ཆོག་ཡང་དེ་བཤད་ནི་རེད་ཡ། ཁུ་གེ་རྒྱ་གར་ནས་བདའ་བཏང་ནི་ཟེར་ལ་ཡང་ཐུན་མོང་ནང་ཚུལ་ལ་དེ་མོ་ཟེར་ལ། དེ་བོ་ཁུ་གེ་སྦྱིན་པ་ལེན་རྒྱུ་བྱ་དོ་ཁུ་གེ་རྒྱལ་པོ་སྤྱི་དང་དམག་དྲངས་གི་ཟིན་ནོ་ཡང་དེ་མོ་བཤད་སྲོལ་ཟེར་ཡོད་ནི། ད་ལྟ་རང་ཁ་ཅིག་གི་འདོད་པ་རེད་གོ། བཤད་བཞིན་ལོ་དེ་རེད། དེ་ཁེ་ད་ར་དམག་དྲངས་ནི་རེད། འོ་དེ་དབའ་བཞེད་ན་ར་ཟེར་ནི་རེད། དེ་གི་རྒྱལ་བོས་བོད་ཀྱི་རྟ་རྔོག་ཆག་དགེ་བསྣན་པ་གཅིག་ཀྱང་མ་ལུས་པར་ཆད་ལ་ངེས་ཏེ། འགོས་ཀྱི། འགོས་ཀྱི་ཙོ་ཟེར་བ་གི་ཀྱི་འགྱུར་ས་མཐའ་ལྟ་བུ་ཀྱི་མ་རེད། འགོས་ཀྱི་ཕག་རི་དུས་བཏབ་ལྟ་བུའི། དམག་རྣམས་དཔལ་མོ་དཔལ་ཐང་དུ་དྲངས་སྟབས། རྒྱ་གར་ཐང་དུ་བརྟོལ་བ་དང་ཡུལ་དེའི་རྒྱལ་པོ་བྲན་ནས་མཐའ་འཁོབ་ཀྱི་རྒྱལ་པོ་དེའི་ལྟ་བ་འདི་འདྲ་ན་དཔུང་བུ་ཆུང་དང་། ཤིང་རྟ་དང་གླང་པོ་ཆེ་ཚོགས། ཅི་འདྲ་ཞིག་ཕོ་བྲང་གི་ཡ་ལེ་ལ་བཙན་པོ་ལྷམ་བཏགས་ཏེ་དེའི་འོག་ནས་ཕར་འཁོར་དང་བཅས་པར་འཛིན་ནས་ངའི་རྒྱལ་ཁམས་འདི་བཙན་པོ་ཁྱོད་ཀྱི་ཞབས་འོག་ཏུ་འཛུལ་བས་ཁྱོད་ཀྱི་ཆབ་སྲིད་བཤད་དེ། ཇ་དང་སྐྱེས་ལོ་ཐང་དུ་འཇལ་ལོ་ཞེས་ཁས་བླངས་ནས་མངའ་འོག་ཏུ་བསྡུས། འོ་ད་འདིའི་ནང་ན་ཀ་བཤད་གོ་ནི་རེད་གོ། དེ་གི་ད་རྒྱལ་པོ་གི་དམག་ཐམས་ཅད་གོ་དེ་ཡིན་ཀྱང་བོད་ཀྱི་རྟ་རྔོག་ཆག་དགུས་མནན་པ་སོང་ནོ། ད་རྟ་རྔོག་མ་དེ་ཐོག་ཚད་དགའ་ཟིག་བལྟས་ན་ཆོག་ཚད་ཐམས་ཅད་གོ་དེ་ཡིན་ནི་རེད་ཡ། ཀ་གི་ནང་དོན་དེ་རེད་གོ། མ་ལི་ཡ་དེ་དང་ཅང་ད་ཆད་ལ་ངས་དེ་ནོ་རྒྱལ་པོ་བཀའ་ཕ་ཡི་ཆུང་གལ་ཏེ་མང་ན་ཆད་པ་ཞིབ་མོ་ཅན་ནོ་ད་དེ་མོ་ཡིན་གྱི་ར། ཆད་ལ་ངས་དེ། འགོས་ཀྱི་ཕག་རི་དེ་ལྟ་དང་ཟེར། བློན་པོ་འགོས་རྒན་གྱི་ཕག་རི་སོ་ནོ་དེ་དེ་ལྟ་དང་ཟེར། བློན་པོ་འགོས་རྒན་གྱི་ཕག་རི་སོ་ནོ་འདི། ད་གི་མྱང་སྟོད། མྱང་སྟོད་དུ་ཡིན་ནི་རེད། ད་གི་གནས་རྙིང་གདན་རབས་ར་དེ་ན་ཆི་ཟེར་བ་ནི་ན། ད་གི་མོན་སྐྱེས་ཆུ་ལྷ་ཁང་གི་ཚུན་ཆད། ད་གི་ཀ་ལ་མཚོ་བཞུགས་གི་ཡན་ཆད། འབྲི་མཚམས་རྫ་རི་དམུ་གུ་གི་ཚུན་གི་ས་ཆ་དེ་རྒྱལ་པོ་ལ་ཞུས་ཐ་ཚོ་བློན་པོ་འགོས་རྒན་ན་ད་རྒྱལ་པོ་གི་བྱིན་བཏང་ནི་རེད། དེ་གི་བློན་པོ་འགོས་རྒན་གི་བཟུང་བ་ལ་བརྟེན་ཏེ་བཏང་ངས་འགོས་ཀྱི་ཕག་རི་ཟེར་བཏང་ནི་ད་ས་ཆ་དེ་རེད། དེ་གི་ད་བློན་པོ་འགོས་རྒན་གི་ཡུལ་སྟོང་གསུམ་འདྲ་ཟེར་ནི་འགོས་ཀྱི་ཕག་རི་ར་ཟེར་ནི་ད་དམག་ཚོགས་ད་དེ་རྒྱབ་བཏང་ཟེར་ད་དོན་དག་གོ་དེ་རེད། དམག་ཚོགས་དེ་རྒྱབ་བཏང་གི་ཆང་ངོ་ད། ད་དམག་ཐམས་ཅད་གོ་དཔལ་མོ་དཔལ་ཐང་ང་དྲངས་ད་བཏང་ནི་རེད། ད་འདི་མོན་འདྲ་བལ་པོ་གཉིས་ཀྱི་ས་མཚམས་ན་འགྲོ་དེ་རེད། འདི་མི་ལ་རས་པ་གི་ད་ཆོ་ག་བ་ལ། རས་ཆུང་བ་དེ་རྒྱ་གར་ནས་ཚུར་ཡོང་གི་ད་ཚོ་འཕོ་བ་གྲོང་འཇུག་གི་གདམས་པ་དེ་ཁྱེར་ཡོང་གོ་ནི་མོ། རྗེ་བཙུན་མི་ལ་རས་པ་འཕོ་བ་གྲོང་འཇུག་གི་གདམས་པ་དེ་གཅོད་པའི་ཆེད་དུ་རས་ཆུང་བ་ད་བ་གི་སོང་ཆ་ཤ་ར་དེ་ཕ་ཡི་ཁྱང་ངོ་། སེ་ར་ར་དེ་ཕ་ཡི་ཁྱང་ངོ་ད་ཁི་གེ་གཡག་གི་བ་གི་རྭ་ཅོ་ཤ་འཛུགས་དེ་དང་མགུར་བཞེངས་གི་ཁྱང་ངོ་། ད་ཁྱོད་བུ་ས་ན་རྭ་ཅོ་སྦོམ་ས་དེ་བ་གི་ཞུ་ན་བོ་ཁྱོད་ཆ་ཤ་དེ་ནས་ཆ་བཞག་ཤེས་ང་ཤི་ན་བོ་ནི་དེ་གི་ཡ་ར་དེ་ད་ཚོ་རྗེ་བཙུན་མི་ལ་རས་པ་གི་སྐུ་ཇེ་ཆུང་ང་ར་མ་སོང་རྭ་ཅོ་ཇེ་ཆུང་ང་མ་སོང་བ་དེ་མོ་ཏག་ཏག་བཤད་ཀྱོ་ལ། དེ་ད་དཔལ་མོ་དཔལ་ཐང་གི་ས་ཆ་འདི་ཡིན་ནི་རེད། ད་དེའི་ས་ཆ་དེ་རེད་ནི། ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་རྟ་དམག་དང་བཅས་པ་ཐམས་ཅད་པོ་ད་དཔལ་མོ་དཔལ་ཐང་ང་ད་དྲངས་ད་བཏང་ཟེར་ཡ། དྲངས་ད་བཏང་ན་སྒུར་ད་བཏང་ནོ་དེ་རེད། དེ་གི་ད་རྒྱ་གར་རེ་ད་ཧ་ར་སྟོད་ལས་དེ་ནི་ད་འདིའི་སྐོར་གྱི་ལོ་རྒྱུས་འདི་ཚོ་མང་ང་དུ་བཤད་ཀྱི་ཡོད་གི་ད། བར་སྐབས་ཀྱི་དེ་མོ་གི་ངས་སོགས་པ།